ཁམས་བཟང་། ད་དེ་རིང་ནས་ངའི་དབྱར་ཁ་གུང་སེང་གི་ཉི་མ་འདི་འགོ་བཙུགས་སོང་། ངའི་ཨ་མ་ལ་ཡང་སྤྲོ་མདོག་ཁ་པོ་ཞུགས་སོང་སྲིད་ད། ང་ཚོ་བལ་ཡུལ་ལ་འགྲོ་གི་ཡོད་ཙང་གནམ་གཤིས་གྲང་མོ་ཞེ་དྲག་འདུག་སྲིད་ད་རླུང་བུ་ཞེ་དྲག་རྒྱག་གི་འདུག་ངའི་པཱ་ལགས་སྤྲོ་མདོག་ཁ་པོ་ཞེ་པོ་ཞུགས་ཤག་གཟིགས་དང་ངའི་པཱ་ལགས་བཀའ་མོལ་མང་པོ་ཞེ་པོ་གནང་གི་འདུག་ང་ཚོ་ལྡེ་ར་ལྡུན་གྱི་སྤྱི་སྤྱོད་རླངས་འཁོར་བབས་ཚུགས་ལ་ཡར་སླེབས་སོང་། ངས་ཇོ་ལ་ཆེན་པོ་ཞེ་དྲག་ཞིག་འཁྱེར་ཡོད་ཙང་ལྗིད་ཁོག་ཚ་བོ་ཞེ་དྲག་འདུག་གོ་ད་གཟིགས་དང་ང་རང་དགའ་དགའ་སྤྲོ་སྤྲོའི་ངང་བལ་ཡུལ་གྱི་བབས་ཚུགས་ལ་ཡར་འགྲོ་བསྡད་ཡོད། གཟིགས་དང་། ད་ད་ལྟ་ང་ཚོ་ལྡེ་ར་ལྡུན་གྱི་བབས་ཚུགས་ལ་ཡར་སྒུག་བསྡད་ཡོད། སྤྱི་སྤྱོད་རླངས་འཁོར་སླེབས་ཡ་ཆེད་དུ། གཟིགས་དང་ང་ག་འདྲའི་སྤྲོ་བོ་ཞིག་འདུག་ད་འདི་ང་ཚོའི་སྤྱི་སྤྱོད་རླངས་འཁོར་རེད། ཆེན་པོ་ཞེ་དྲག་འདུག་ད་ང་ཚོ་བལ་ཡུལ་དང་རྒྱ་གར་གྱི་ས་མཚམས་ཟམ་པ་ཆེན་པོ་དེ་ལ་ཡར་སླེབས་སོང་། ཞོགས་པ་སྔ་པོ་སླེབས་སོང་ང་ཚོ། ད་ཟམ་པ་འདིའི་སྒང་ལ་ང་ཚོ་ཚང་མ་གོམ་པ་བརྒྱབ་ནས་འགྲོ་དགོས་འདུག་གཟིགས་དང་། ང་དང་ཨ་མ་ལགས་གོམ་པ་བརྒྱབ་ནས་འགྲོ་བསྡད་ཡོད། ཨོ། ད་ད་ལྟ་ང་ཚོ་བལ་ཡུལ་གྱི་གནམ་ཐང་ལ་ཡར་འབྱོར་སོང་། ད་ང་ལ་དཔེ་ཆ་བཞག་ན། གནམ་གྲུ་ནང་ལ་ཡར་ཐེངས་དང་པོ་འགྲོ་རྒྱུ་ཡོད། བྱས་ཙང་ཚོར་སྣང་སྐྱིད་པོ་ཞེ་དྲག་འདུག་འདི་ད་ལྟ་གནམ་གྲུའི་སྒེའུ་ཁུང་ནས་མར། ཨ་མ། ནང་དེ་ཚོ་ཆེ་ཞིག་འདུག་སྙིང་རྗེ་ཞིག་འདུག་གནམ་གྲུ་སྒང་ནས་མར་ཡར། ནང་དེ་འདྲའི་མང་པོ་མཐོང་དུས་སྐབས་སུ་ལག་པས་རི་མོ་བྲིས་པ་ནང་བཞིན་འདུག་ང་ཧོན་འཐོར་ནས་ཆུ་ཚོད་1་སྒེའུ་ཁུང་ནས་མར་བལྟས་ཏེ། སྙིང་རྗེ་མོ་ཞེ་དྲག་འདུག་ད་བྱས་ཙང་ང་དེ་འདྲ་དགའ་པོ་བྱུང་སོང་། བལ་ཡུལ་ལ་སླེབས་ཡ་ཆེད་དུ་ངའི་སྤུན་ཀྱག་དང་ཚང་མ་ཐུག་ཡ་ང་དཔེ་དགའ་པོ་འདུག་ད་ད་ལྟ་ང་ཚོ་བལ་ཡུལ་ལ་ཡ་སླེབས་ཚར་ཟིན། ཆར་པ་བརྒྱབ་ཚར་སོང་། ད་ད་ལྟ་ང་སྤུན་ཀྱག་ཅོ་ཀུན་དགའ་དང་ངའི་ཅོ་ཀུན་དགའ་གི་གྲོགས་པོ་དེ་ཚོ་ང་ཚོ་ལ་ཡ་བསུ་ག་ཕེབས་སོང་། ད་ད་ལྟ་ཆར་པ་བརྒྱབ་ཚར་ཟིན་ཙང་གནམ་གཤིས་དེ་འདྲའི་གྲང་མོ་འདུག་གཟིགས་དང་མོ་ཊ་མང་པོ་ཞེ་དྲག་འདུག་ས་ཆ་དེ་ཚོ་བལ་ཡུལ་དང་ཧ་བ་པུར་བརྩིས་ན་དེ་འདྲའི་ཧ་བ་པུར་དེ་ཚ་བ་དང་བལ་ཡུལ་དེ་གནམ་གཤིས་གྲང་མོ་སྙིང་རྗེ་མོ། ས་ཆ་ཡུལ་ལྗོངས་དེ་ཚོ་དེ་འདྲའི་སྙིང་རྗེ་མོ་འདུག་གཟིགས་དང་དར་ཆ་དེ་ཚོ་ཚོན་ཁྲ་འདྲ་མི་འདྲ་ཡོད་དུས་སྐབས་སུ་ང་རང་སེམས་པ་ཞེ་དྲག་དགའ་པོ་བྱུང་སོང་། ད་ད་ལྟ་ང་ཚོ་རླུང་གྲང་མོ་ཞེ་དྲག་རྒྱག་གི་འདུག་དེ་ང་ཚོ་མོ་ཊ་ནང་འགྲོ་དུས་སྐབས་སུ་སྐྱིད་པོ་ཞེ་དྲག་བྱུང་། འདི་ངའི་ཞང་ལགས་རེད། ང་ལ་བསུ་ག་ཕེབས་སོང་། རྗེས་མའི་བརྙན་ཐུང་ནང་ལ་ཡ་མཇལ་ཆོག།